འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Outfit. ད་རིང་ང་ཚོ་ད་ཁ་ལག་རེད། གྲུ་གཟིངས་གསུམ་ཀ་འགྲོ་ཡ་ཡིན་པ། Gift དེ་ཚོ་ད་ག་འགྲོ་ཡ་ཡིན། Yeah, my outfit. Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་ཉི་མ་གཉིས་པ་རེད། ཨ་ནི་ཕལ་ཆེར་ངས་ཉི་མ་གཉིས་པ་གསུམ་པ་བཞི་པའང་ཚང་མ་ངས་ vlog གཅིག་ནང་བསྡད་try བྱས་ཡིན། Video རིང་པོ་ཆགས་ན་ངས་ཡ་ནི་གཏུབ་བཞག་གོ་ར། ད་རིང་ང་ཚོ་ག་རེ་ལབ་ན་ planning ཡོད། དེ་ལ་བན་ཇ་ལི་རེད། ཁ་རང་མ་སི། Cave ཅིག་འདུག་འོ་ནི་མིང་བན་ཇ་ལི་ cave རེད། བན་གི་ལི་རེད། ཧ་མ་སི་ཡོ། ངས་དེ་བ་བྲིས་བཞག་གོ། འདི་ one of the main touristic area རུ་ཆགས་ཀྱི་འདུག་འཛམ་གླིང་ཁོ་རང་ནང་ལོགས་ནས་ one of ཁ་ལག་རེད། Bad beautiful cave འགྲོ་ལེ་ར། ཨེ་འགྲོ་ཅིག་རེད་ཤག་ཨ་ནི་གལ་སྲིད་ train ནས་འགྲོ་ན་ཆུ་ཚོད་2་ཙམ་འགྲོ་འདུག་གྲུ་གཟིངས་ནས་འགྲོ་ན་ཆུ་ཚོད་2་དང་ཕྱེད་ཀ་ནང་ཡར་འགྲོ་མར་འགྲོ་ཚང་མ་བྱེད་ཀྱི་འདུག་འདི་ coastline གང་ག་ཡོད་ལྟ་ར་འདུག Cave ཆུང་ཆུང་ཚང་མ་ཡོད། སོང་ཨ་ཡི་ཕ་ཐོན་བསྡད་ཡོད། དེ་ནས་མར་གྲུ་གཟིངས་ག་ཅིག་ starting point ལ་འགྲོ་ན་སྐར་མ་ག་ཚོད་རེད་ཤག 23་གོམ་པ་རྒྱག་འདུག་མར་ཐོན་པ། Bus དུས་ད་འདུག་ཡོད་ཡང་། ཡང་ཁོ་གོམ་པ་རྒྱག་འགྲོ་ལ་ས། འདི་ད། Oh my god, གནམ་གཤིས་ཡོད་ཚ་བ་འདུག་ད་དེ་རྒྱབ་ལོགས་གྲུ་གཟིངས་འགྲོ་དང་ང་ཚོ་འདི་རུ་ཟིན་མེར། Ice cream འགྲོ་ཞིག་ཟ་ཡིན། Orange འགྲོ་མི་འདོད། Lime འགྲོ་ལ། Hello. Cheers. གནམ་གཤིས་འདི་འདུག་ཡང་རྒྱ་བ་ཚིག་ནི་ཤི། Degree ཡང་ཡོད་ཤི་ན་ཚོ་སྟོན་གི་མི་འདུག་ཡ། ཨ་ནི་ཆུ་ད་ཡོད་ཡི་གྲང་མོ་ཡོད་ཡི་གྲང་མོ། ཨ་མ་ཁོ་དང་ཁོ་གཅིག་ཀྱང་ལྟ་ས། པོར་ཅུ་གལ་ལ་ཅི། ཆུ་མང་ཆེ་ ice ཡོད་ལ་ས། ཨ་ནི་མི་ཚོ་ད་ག་ try བྱེད་ག་འགྲོ་དུས་ཨ་བ་སྐད་འོད་འགྲོ་འདུག་རོ་ཡ། ནས་སྐྱིད་པོ་ད་བྱུང་སོང་ད། པོན་ཏ་རེད། པོན་ཏ་དེ། འོ་ནས་ང་ཚོ་སང་ཉིན་རེད། པོན་ཏ་དེ་པེ་ཏ་རེད་ཁ་རེད། ད་རིང་ང་ཚོ་ལ་ས་བེང་ག་ལི་ cave ཀི་ལོ་མི་ཊར་40་འགྲོ་དགོས་འདུག་ཡ། ཁོ་མ་ཚང་མ་ལའིན་ལ་མག་ཤེ་རོ་འདུག་སོང་ང་། ཨ་མ། གནམ་གཤིས་ད་མྱངས་ཤག་ཡ། ང་ད་ཡ་གཟུགས་པོ་ཚང་མ་རྔུལ་ནག་ཆགས། ནི་མ་ཤོ་ལེ་ར་ཏའི། ད་དེ་གྲུ་གཟིངས་དང་ཀ་ཡག་བཏང་ཡ་ཚང་མ་ལའིན་བསྒྲིགས་ནས་བསྡད་ཤག་ཞེ་པོ་ངའི་འགྲོ་ས་དེ་ཡ་དེ་མ་ཁྲོས་བྱེད་འགྲོ་ཞིག་ལས་འདུག་དེ་ལ་སྡོད་ཏའི་དེ་མ་རོ་ན་མ་གཅིག་འགྲོ་ཤག་ཨ་ནི་ང་གཉིས་ཊི་ཀེ་ཊི་ཐོབ་ཚར་ཡིན། དེ་རང་ལ་རག་སོང་ཡ། ཡིན་ནའི་སྟབས་སྡུག་པ་ཅིག་བེ་ན་ཇིལ་ cave རེད་ཤག་མིང་ཡ། Sorry. ཨ་ནི་ང་ཡ་ཐོག་ལ་ཁྱོད་ཚོ་གཉིས་ཀྱི་དེ་ལ་ད་རྗེས་ལ་ཕར་སྟོན་གི་ར་ཡིན། པར་རྒྱག་དགོས་བསམ་ས་ཡ། པར་རྒྱག་ཡོད་མ་རེད་ལ། དེང་སང་ཁ་ལག་རེད། སི་ཊོབ་བཟོས་རེད། ཁྱོད་ཚོ་པར་རྒྱག་ཡིན་འཕྲོ་ན་ཀ་ཡག་བཏང་ནས་འགྲོ་དགོས་རེད་ལ་ས། ཨ་ནི་ཡང་མིན་ན་ཆུ་རྒྱག་ན་པར་རྒྱག་ཡོད་རེད་ད། ནང་ལོགས་ཆ་མེད་ཡོད་མ་རེད་ལ། གྲུ་གཟིངས་ནང་ལོགས་པར་རྒྱག་ཡོད་རེད། གྲུ་གཟིངས་ནང་ལོགས་ནས་རྒྱག་ལ་མེད། ང་རུ་ཡིན་ན་བྱེ་མ་ཁྱི་མ་རང་ལ་ལངས་ནས་པར་རྒྱག་དགོས་བསམ། Cave མཉམ་དུ་ང་ཡ་ཨིན་སི་པི་རེ་ཤན་པར་ཅིག་ཡོད་ཡོད། ཨ་ནི་ད་འདི་འདི་མེད་པ་ཆགས་སོང་། It's okay. ཀ་ཡག་བཏང་ན་ད་ཡོད་གྲོགས་ཉི་མ་ང་ཡིན་ཡ། ཀོ་ས་བ་ཀ་ཡག་བཏང་ཚར་ར། ཆབ་སྐྱེ་ཆབ་སྐྱེ་རེད་ཁོ་ད་ཡང་། འདྲེ་མེད་རྒྱུ་རོ་ཞིག་ཡིན་པ་ནི། ལ། ས་ཆ་གཅིག་རང་ལ་བསྡད་ར་ང་ཡིན་ཆོས་ཆེ་ག་མ་རང་རྒྱ་དོན་རོ་ཡ་ཁྱེད་ཀུ་ཤི་འགྲོ་མ་ཤིང་ནས། ཨ་ནི་ཡོང་ཕྱིན་ནས་ཁ་ལ་བ་རེད། ཨོ་ཁེ་བསམས། གྲུ་གཟིངས་མིང་ཡོད་ར། ཨ་ནི་ཆུ་ནང་རང་རྒྱ་མཆོངས་ནས་ཕར་པར་རྒྱག་ར་ན། ཨ་ནི་ཀམ་ནི་གཞན་པ་ཕར་ཚུར་པར་རྒྱག་རེད་ཙེ། པུ་ལིས་ལ་འགྲོ་ན་ཁོ་རང་ཚོ་གྲུ་གཟིངས་མིང་ཡོད་ར། ཕའིན་ཡོད་ལ་ས། So yeah, ད་བེ་ན་ཇིལ་ cave ས་ད་ངས་བེང་ག་ལི་ལ་བསྡད་ཡོད། དེ་ད་དེ། ད་ཟམ་པ་སྒོ་ཕྱེ་བསྡད་ཤག་ས་རིང་ཡ། I mean ཟམ་པ་རང་ཡ་ཀློ་སི་བྱས། གང་ས་དེ་གྲུ་གཟིངས་ཕ་ཡུལ་དུ་འགྲོ་ས། དེ་ང་ཚོ་ཡིན་ལ་ས་དང་དངོས་གནས་བྱས་ན་སྒོར་མོ་40་ཡིན་ས། ཁྱོད་རང་གཉིས་ཆེད་དུ་སྒོར་མོ་35་བཏང་དགོས་ལ་ས། ཉེ་རང་པ་ make it30ལ་ཡིན་ཡ། ང་ཚོ་གཞན་པ་དངོས་གནས་བྱས་ན་གཞན་པ་ཅིག་ལ་འགྲོ་ཡ་སྒོར་མོ་30་རེད་ཤག་ལེ། ཨ་མོ་ཡི་ཨེ་ཅི་ཨོ་ཁེ་ལ་ས། ང་ཡི་སྒོར་མོ་60་ལ་འགྲོ་དེ་གཞན་པ་ཨོན་ལའིན་ལྟ་ན་སྒོར་མོ་75་སོགས་སྤྲད་འོ་དུ་ཡ། ང་ཚོ་བྱས་ཏེ་འདི་ནང་ལོགས་འཛུལ་ཕལ་ཆེར་ཧང་བ་སོ་སེང་གེ་ཡིན་ན་ནི་གོ་ཚོད་མ་སོ། ད་དེ་ཁྲིམས་ནང་ཡིན་མ་དེ་དེ། ད་དེ་ང་ཡིན་དེ་ལ་མོག་ཊེལ་གཏོང་ག་ལེན། ལ་ཞེན་རྒྱ་གར་རེ་ཞིག་རྒྱ་གར་རྒྱ་གར། ཨ་ནི་ད་ཡ་ང་ཚོ་ཡ་ཆུ་ཚོད་ཟིན་ལོ་རོ་འདུག་སྐར་མ་15་འགྲོ་ཞིག་འདུག་ཡ། ཨ་ནི་ཕ་གི་ལ་དེ་ལ་ཡ་ཀོག་ཊེལ་དང་ཚང་མ་ཡོད། གོང་ཁྱིའུ་དེ་ཀོག་ཊེལ་ཁོ་རང་ལ་ན་ཨ་རག་ཡོད་རྒྱུ་ལ་སྒོར་མོ་ག་ཚོད་རེད་ཤག 7 དང་30་50་འགྲོ་རེད་ཤག་ང་ཚོ་མོག་ཊེལ་ར་མོག་ཊེལ་བཞི་དང་20་རོ་ཞིག་རེད་ཤག་ཡ། ནི་སྔོན་མ་ངེད་ཀྱི་ཁ་ས་དེ་ པི་ཛ་ཟ་ས་ལ་མོག་ཊེལ་ཅིག་གཏོང་ད་དེ་སྒོར་མོ་100་དང་སྲང་50་འགྲོ་རེད་ད་ཡ། གོང་ཁྱོ་པོ་དང་ཆུ་རུ་དང་ཆུ་ལ་ཡ་སྒོར་མོ་1་དང་20། ཨ་ནི་ཆུ་ཀོ་ཀ་རུ་ལ་སྒོར་མོ་གཉིས་དང་སྲང་ཕྲེང་50་ཡིན་ན་30་ཡིན་ཅིག་རེད། པོར་ཅུ་གལ་ཁེའུ་ཡོད་ལ་གོ་ཡ་ད་གོ་ས་ད། ཡང་ཡིན་དང་པོ་ཡང་རྒྱ་གར་སང་འདི་ད་མི་གཉིས་ལ་48་ཙམ་ཞིག་འགྲོ་ས། 49 50་རུ་ཞིག་འགྲོ་ས་ཡོད། ཨ་ཡོ་ཡ་ཚ་བ་ཡོད། ད་དེ་བོ་ཊུབ་ལམ་ཁ་དེ་ཡིན་ས་རེད། ཁོ་མིང་འགྲོ་ཞིག་བསྟན་ཏེ་ཤང་མ་ཚང་མ་གཅིག་པ། བུ་ངའི་སེམས་པ་འདི་བུ་མོ་གི་ཕྱོགས་ལ་འདུག་མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་གི་བུ་མོ། ང་ཚོ་ལ་ཕར་སི་ཊི་ཀེབ་འདི་རེད་ཤག་ཨ་ནི་ཚ་སོ་ད། ཨང་རྒྱལ་ལ་ད་ག་འདྲ་བྱུང་། སྐད་ཆ་ལབ་ད། ཡག་པོ་འདུག་ལེ། སྒོར་མོ་30 སྒོར་མོ་30་བར་དེ་རེད། སྒོར་མོ་35་སྤྲད་ན། 35་བར་དེ་རེད། ཡག་པོ་འདུག་སྐྱིད་པོ། སྒོར་མོ་40་སྤྲད་ན། ང་ཚོ་ཆུ་ཚོད་ཨོ་མང་པོ་རུ་འགྱུར་རོ། སྐྱིད་པོ་འདུག་སྐྱིད་བྱུང་ས། ཡ། ཁོ་ཡ་ཁ་ནས་ཞུ་ལ་ཡི་ད་ངའི་ཕར་བི་ཌིའོ་རོ་རྒྱག་ཡོད་བསམ་སོང་། ཁྱེད་ཚོ་མཐོང་ཡིན་མ། ལག་པ་གློད་རོགས་བྱེད་མི་འདུག་གཉིས་ཀ་མི་རྒྱབ་ལོགས་ཡི་གད་མོ་བགད་ཅག་ངས་དུས་ཕྲན་ཤ་མ་ཞིག་ཏུ་མོ་ད་གད་མོ་རེད་ཤི་ཁོ་ཡ། འདྲ་བྱེད་སི་ཡ། ཙིག་ཏོ་ཆ་ཆ་བྱེད་ད་དེ་དུས་ན། ཨ་ནི། ཁོ་ཚོ་ཡི་མི་གཅིག་གིས་ཡ་ཚུར་ཤོར་རེ་དུས་ཡ་ཌོལ་ཕིན་མཐོང་སོང་ལ་ད། ང་ཚོ་རྒྱབ་ལོགས་རང་རྒྱབ་ལྟ་ག་འགྲོ་ད་ཡིན་ནའི་ང་ཚོ་མཐོང་མ་སོང་། ཨ་ནི། ད་རིང་སླེབས་མ་སོང་ལ་ཡ་ཅོ། སང་ཉིན་ང་ཚོ་ཡང་པོན་ཏ་དུ་པི་ཡ་ཏ་ལ་ནང་མ་ཚེ་གན་འགྲོ་ཞིག་འདུག་ཡ། འོན་ཏེ་ད་ག་ལར་ཡུ་རོབ་ནང་ནས་ཐ་ཨན་ཆེ་ར་པོར་ཅུ་གལ་གི་ཅིག་བ་བ་ལ་སི་ཅིག་ཡ། ཨ་ནི་འོན་ཏེ་ལ་གཞན་པ་སྐར་མ་ཆུ་ཕྱེད་ཀ་ཧའི་ཀིང་འགྲོ་ཡིན་ས་རེད་ཡ། གཞན་པ་ང་ཁོ་ཧའིག་འགྲོ་ལེན་པ། ཨ་ནི་བསམ་བློ་ཞིག་བཏང་ར་ཡང་འཇག་མ་ཡ་ཁྱོན་འགྲོ་ཕྱིར་ར། གྲུ་གཟིངས་ནང་འགྲོ་ན་ཡག་ས་རེད་བསམ། གྲུ་གཟིངས་སྐྱིད་པོ་འདུག་ག་རེ་ན་ཁོ་ཡ་ཌོལ་ཕིན་ཆེད་དུ་གྲུ་གཟིངས་ལོགས་ཀ་བལྟས་ཡིན་ལ་དེ། ཨ་ནི་འོ་བྱས་ནས་གཉིས་ཀ་མིག་སོས་རྒྱུ་ཞིག་འདུག་བལྟས་ཡིན་ཕར་འགྲོ། གྲུ་གཟིངས་པི་བལྟས་ཡིན་ཨ་ཁ་ལ་ཌོལ་ཕིན་པི་བལྟས་ཡིན་རོ་བྱས་ན། ཨ་ནི་ཁོ་རང་བིཤ་པི་རག་ལ་བྱས་ར་ཁ་ཡིན། ཁོ་ནི་ཡ་ཞུ་དགའ་བོ་ཡོད་ལ་སུ་ཡ། ཨེ་ཁུ་རེམ་འགྲོ་ལ་ན་འགྲོ་མ་རེད་ཡང་ཝའིལ་ལའིཕ་སྐྱིད་པོ་ཡོད་ས་འགྲོ་ཞིག་བྱས་ན་ཚང་མ་ས། སོ་ཡ་ད་ག་འགྲོ་བར་ད། པེ་ནེ་ཆུ་ལ་ཞོགས་ཀས་ངེད་ཀྱི་མང་ཤས་ཁ་ཤས་ཤིག་མཐོང་ས། ང་རེ་མ་ཅ་ལག་རོ་ཞིག་ཉོ་བསམ་སོང་ཡོ། ད་ག་སྨིག་རོ་ད་ཡང་ཞོགས་ཀས་ད་མིག་ལྟ་རང་མ་སོང་། ཧ་ཐ་ཐི་ནི། ནང་དོ་རུ་རུ་ལྟ་དེ་ཡོད་ཅ་ལག་དེ། དང་པོ་ད་ཆུ་བ་བ་ལ་ད་ཞོགས་ཀས་ད་ན་ཆུ་ཡ་ཡ་ལི་ད་དགོང་དག་ཆུ་མ་ཆ་ཡི་ད། ཨ་ཡ་ཧུན་ཆུ་ཅིག་ཉོས་མི་ཡ་ཇ་མ་ལོ་སེ་འགྲོ་ཞིག་ཉོ་ཕྱིན་ཡོད་ཤོར་པན་ད་ཧུན་ཆུ། ཧ་མ་དེ། ཡ་འདི་ཅ་ལག་ཚང་མ་ཡ་ཇེ་པུར་ཅ་ལག་འགྲོ་རེད་ཤི་ར་ཇི་ས་ནི་ཅ་ལག་འགྲོ་ཡ། དྲི་མ་ཧོ་ར་སྣུམ་ར་ཨ་ནི་ཁ་ལག་རེད་ཨ་ལ་ཏིན་འགྲོ་ཡ། དོ་དོ་ཚང་མ་ཁ་ལག་རེད་རྒྱབ་ལོགས་ཊེག་འགྲོ་ཐོ་ར་ཧིན་དུ་རོ་ཨེ་འགྲོ་བྲིས་ཤག་ཨ་ནི་ཇེ་པུར་ལས་ཡོ་ར་ཧྥུལ་ལས་ཅོ། ན་ངའི་སེཊ་ཅིག་ཉོས་ཡོད་སྒོར་མོ་20་འགྲོ་ཞིག་སྤྲད་ཡིན། གཞན་པ་རུ་མི་འདུག་མེག་ནེཊ་སྒོར་མོ་གསུམ་བཞི་འགྲོ་རེད་ཁོ་ཡི་ཁྱེད་ར་ཟ་ང་ནི་གོང་ཆེན་པོ་འདུག་ར་བ་མེག་ནེཊ་སྒོར་མོ་གསུམ་བཞི། ང་ཡི་བིཆ་འགྲོ་འགྲོ་ཡིན་ཁོ་དང་པོ་བིཆ་རང་རྒྱལ་འགྲོ་ཡིན་ཟ་ང་ཕ་བིཆ་ཚང་མ་ཨོ་པན་ཉོས་ཡིན། ཁོ་ཡང་སྒོ་ན་ཨའི་སུམ་ཟ་ཡིན་ལ་ཉོས་ལེ། ཁོ་འདི་ཟ་ཡིན་ལ་ཟ་ང་འདི་ཞིམ་མདོག་ཁོ་མཐོང་སོང་མ་ཙམ་ས་འདི་ང་ཡིན། ཨང་། ཏ་ཏ། ཧའི། Oh my god. ས་ཡིན་ཕ་ནེ་མ་ཡ་གོམ་པ་ཡང་འགྲོ་ཡོད་ད། གས་ང་ང་ཙམ་ཁྲིད་སོ་ཡ་ཀན་ཙ་རང་ཡོད་མ་བ་བ་ཡིན་ལ། Oh my god. སྟོང་རྐང་པ་ཚང་ཡོད་འགྲོ་ཆེས། ཁོ་ཉི་ཏྲ། ཧ་ལས་ཐོ་ཡ་ཡང་ཆུ་ན་འཛུལ་མི་ལས་ཆུ་ཡོད་གྲང་མོ་ཡོད་ར། ཨ་མ་མ་ཡིན་ངའི་རྐང་པ། ཡ་ཁྱེད་སློབ་འགྲོ་འགྲོ་ཐོག་ཡ། ད་དུང་ཡོད་ཚོགས་དང་། ད་ཁོ་ཚིག་ས་ཞལ་སྟོན་ད། སྡུག་ཅག་ཚིག་ཞིག་ང་དང་ཤོ་པིན་ཁྱོད་ད་ཚིག་མི་འདུག་ད། Oh my god. ལྟོ་ད་ད་འདོད་ཆོམ་ལ་མ་བྱུང་ཞིག་དེ་ཆུ་རྒྱ་ག་ལེན་ན་ཁ་ཆེར། བསམ་མནོ་ཡོད་དང་ཞིག་ དབང་རྒྱལ། མ་དེ་དེ། ད་ང་ཚོ་ཡ་ཆུ་རྐྱལ་ཚང་མ་བྱས་ཚར་ཡིན། ཡང་ནང་ལོག་འགྲོ་དེ་ཡ། ད་ཅི། ག་ཚིག་ཤ་ནི་ད་ད། དེ་འོག་གང་ཚིག་ཤ། ང་ག་རེ་བྱེད་སོང་ད། ཨ་ནི་ནང་འགྲོ་ཨ་ནི་ཡ། གཟུགས་པོ་ཞིག་བཀྲུས་ར། གཟུགས་པོ་ཚང་མ་ཁོ་ནི་བདེའུ་མི་འདུག་ས་གཞན་པ་དང་དོག་ལོ་རང་གྱོན་ར་ངས་འགྲོ་ཤག་སོང་ད། ཡ་རུམ་ནང་འགྲོ་གཟུགས་པོ་ཅིག་བཀྲུས། ཨ་ནི་ཡང་རང་རྒྱ་མ་ཨོལ་ཊའུན་རང་རྒྱ་འགྲོ་ཡ་ཡིན། ཧ་ལ་ཁོ་དེ་པོར་ཅུ་གལ་ཁ་ལག་ཟ་ངེས་དྲུག་འདུག་ལ་ས་ཏེས་བྱས་ཡིན་ལ་སོ། ཨ་ནི་ཡ་རོ་ཏ་ཏ་ཡིན་རོ་ཟེར་སོ། ང་ཡང་མིན་ན་པི་ཛ་ཟ་ཡིན་ལ་ཡ་ཡ། གལ་སྲིད་པོར་ཅུ་གལ་ཁ་ལག་ཁོ་རང་མེད་འདུག་ལ། ཨ་ནི་ཝེ་ཤོ་ཡིན་ན་ང་ཧོན་དེ་ང་གོ་ལེ། ཧ་མ་སང་ཀོན་པི་ཛ་པི་ཛ་ལ་པི་ཛ་ཡོད་ཟ་ངེས་འགྲོ་དེ་ཤི། མར་གྷ་རི་ཏ་པི་ཛ། ཡ། ང་ཡིན་ཡ་དེ་པི་ཛ་ལ་ང་ལ་མཐོང་ས་ང་ཉོས་ཡང་ཡོད་ཟ་ངེས་འཁྲུག་འདུག་ལ་ཡ་ང་ཚོ་དགོང་དག་ཁ་ལག་གཞན་པ་ཟ་ཆོག་ལན་པ་དང་པོ་ཡིན་འདི་ནས་པི་ཛ་ཁྱི། རུམ་ནང་ལོགས་ལ་ལྷོད་ལྷོད་བཞིན་གཟུགས་པོ་བཀྲུས་ནི་པི་ཛ་ལྷོད་ལྷོད་བཞིན་ཏེ་ཟ་ལ་ཏེ་རེས་ཆི་འོ་ལ་ཡ། བྲེལ་ལ་ནི་ཡོད་མ་ར། དགོང་དག་སྣེ་མོ་ཕར་འགྲོ་ལན་པ། ཡ་ང་ཌྲེ་སི་གྱོན་འདུག་ཌྲེ་སི་གྱོན། ངས་དོ་ལོ་མང་དྲགས་ཁྱི་ཡོད་ཧོ་ཡོ། Oh my God, size དེ་ཆེན་པོ་ལས། སྒོར་མོ་14་རེད་ད་ཆེན་པོ་ཞིག་འདུག་ངས་ནི། ཆེན་པོ་ཡོད་ར་ནི། ནོར་མལ་སའི་ཛི་ལི། ནོ་སི་མོལ་ལ་བརྒྱད་རེད་ཤག་ནོར་མལ་མི་འདུག་མི་ཌི་ཡམ་ཡོད་ན་མི་ཌི་ཡམ་ཨང་སོང་ཟེར་ད། ཞིམ་པོ་ཞིམ་པོ། གཅིག་ཟ་ག་My man holding everything for me. ང་ད་ད། ད་འདི་ཐང་ཆི་གཏོང་མ་དགོས་ང་ལས་ཐེན་ད་འོང་གི། ཆུ་ཡོད་ཡོད་འདི་རྫོགས་སུ་ཡོད་ཆུ་བོ་ཏོལ་གཅིག་མ་ཉོས་མེད། ཨེ་ཝན་ཆུ་ཅིག་ཉོས་ཆིབས་ཁ་ཤས་ཤིག་ཉོས་དགོང་དག་སྒོ་རྒྱག་ཏུ་ཡང་འདི། ཁོང་ཇུས་འགྲོ་ཆུ་ཡོད་དུ་ས་ངས་འདི་ཉོས་ཡ་ལ་རན་ཇ་ལེ། ཌ་རི་མིལ་དང་ཌ་རི་མིལ་ལོག་ཀ་ལོག་ཀ་ཕི་ལེ་ཝར་གཉིས་ཉོས་ཡིན། གཅིག་གཉིས་གསུམ་ཆུ་དེ་ཕི་རིཇ་ནང་བཏང་རེད། Wow. Slice chicken. ཨ་ནི་འདི་ང་ཚོ་ཨའུཊ་ཕིཊ་རེད་ད་རིང་ག་ཅི། Bye bye. འདི་དང་པོ་ཉོས་པ་འོན་འདི་རེད། Oh my God, ཚ་བ་ཡོད། ད་མ་ཁོ་ཞྭ་མོ་ཞིག་བཏགས་ཡིན་ལ་ས། ཉོ་དུ་མི་འདུག་བཏགས་གོ་ས་ཁོ་ཞྭ་མོ་འདི་གྱོན་ཡིན་ལ་ས། ཉི་མ་ཡོད། ད་ང་ཡིན་ཡ་འདི་ཉོས་རེད་ཧོང་ཡེ། ཞྭ་མོ་འདི་ཉོས་སྒོར་མོ་15་ཁྲིད་ཤག་སྒོར་མོ་10་ལ་བཏང་ལེ་པ། ཨང་ཁོ་ཉོས་སོང་ང་ད་མོ་གོ་སོང་ས་ཡིན་ན་ཉི་མ་ཁོ་ཞིག་ལྟ་ཡིན་ད་ཉི་མ། ཉི་མ་འོད་ཡག་པོ་བཀབ་གི་འདུག་ཡ། ཨ་ནི། ཀ་ལ་ཀའུ་གཅིག་དང་བེ་ཞིག་ཉོས་ཁ་ན་ན་པེ་རིས་ལ་ཡ། གྱོན་ཡོད་ར་ཨན་འགྲོ། ཀོ་རི་ཡན་ཨ་ཇུ་མ་ཚོ་གྱོན་གི་འདུག་ཡག་ཆ་ཡག་བཀབ་གི་འདུག་གི་ཉི་མ། ཝའོ། ཡོད་ད། ད་རིང་ང་ཚོ་ཡ་བིཆ་འགྲོ་ས་བརྗོད་ར་ཁ་ལ་རི་སྐར་མ་23་སུ་གོམ་པ་རྒྱག་འོ་འདུག་བས་བེད་འདུག་ད་ངས་གོམ་པ་རྒྱག་འགྲོ་འོ་ལེན་པ། ཚ་བ་འདུག་འདུག་བས་ད་ཁེའུ་འདུག་ད་གེ། ཊི་ཀེ་ཊི་མི་གཅིག་ལ་ཡ་སྒོར་མོ་གཅིག་དང་སྲང་ཆིམ་20་ན་ཨེ་འགྲོ་ཞིག་རེད་ཤི་ཡ། ཁེའུ་རོ་མཐོང་ཡ་ཅོ། ཡིན་ནའི་ད་ག་སོའི་འོག་འགྲོ་ལ་ས། ཨ་ནི། པོན་ཏ་ཏི་པི་ཡ་ཏ་གཅིག་ཤི་ན་འགྲོ་ཡིན་ཀ་ཡག་དང་ནི་གཅིག་ཤི་ན་འགྲོ་མིན། ད་ནི་པོན་ཏ་ཏི་པི་ཡ་ཏ་ལ་བིཆ་ཁོ་རང་མི་འདུག་ཡོ། ཀེབ་འགྲོ་རང་ཏེ་རེ་ཀེབ་དང་གོ་ཏ་ས་རེ་འོ་རོ་ར་ཡང་། ཀ་ཡག་དང་ནི་ཁྱེད་ཅག་ལོག་ག་ར། ཡང་ཀ་ཡག་ནི་ཤི་ཤི་འདུག་ཡ། མིང་གི། ཝའོ། ང་རང་གི་ག་མཐོང་མི་འདུག་ཝའོ། ཚོ་མང་ཡོད་ཚོ་བབ་གོ་ཐུ། ཕ་ས་ལ་ཕོ་ཊོ་རྒྱག་ས་རུ་སོང་ཕ་ལོང་ཡང་ཅིག་འགྲོ་མ་རྒྱ། པར་རྒྱ། ཞྭ་མོ་ཀ་ཡི་འདུག་དྲན་པ་ཅིག་ཡ། པོན་ཏ་ཏི་པི་ཡ་ཏ་ལེ་སོ། ཏོ་ག་བ་བིཆ་ལ་དེ་བིཆ་ཚང་མ་ལ་སི་བིཌ་ཨེ་འདྲ་མང་པོ་འདུག་ལ། Oh my God. ཤོ། After camping, her camping, like hiking for 1 hour. Wow. Wala, wala, Jesus Christ. Oh. ད་ང་གཉིས་བྲག་དེ་གང་ག་འཛེགས་ནས་སླེབས་ད་མི་མཐོང་དོ། དེ་ཚང་བབས་ནས་སླེབས། Sorry. ལ་ད་ཚོ་འདི་རོ་ཤི་ལས་ས་ཆུ་དང་ཏེས་ཅིག་གེ་ཡིན་པ། Oh my god. ཚ་བ་ཡོད་དུ་ཡ་ས་དེ་ཡིན་ཁོ་ལ་ཆུ་ཉོས་ལ་ཡིན་ད། ཆུ་བོ་རོ་ཆུང་ཆུང་གཉིས་རང་ཡིན་ནི་ས་འདི་གཉིས་ཉོས་ཡིན་ལ་སི་ཡ། དེ་ད་ཧའི་ཆི་དུ་ཆུ་དུ་ཞིག་སོང་ཚོ་གོམ་པ་ཡང་འདི་ཡིན་གི། འདི་པར་ལ་ཚང་མ་རྫོགས། ད་དེ་ཆུ་བཙོང་ཡོང་མི་འདུག་ང་ཁ་སྐོམ་ནས་ཤི། འོང་ཆེན་དེ་ལས་བ་དང་ས་ཆུ་ན་འཛུལ་ཡིན་པ། ཆུ་དང་ཡིན་ལ་ས་ཨའིས་འགྲོ་གི་ལ་ས། ཕ་ལ་ཇེཊ་སི་ཀི་བཏང་མཁན་མི་གཅིག་འདུག་ད་ཁོ་ཡི་ཨ་ནི་གྲུ་གཟིངས་རྐང་པ་ཨེ་འདྲས་བྱས་ཏེ་འདུག་ལ་ས། ཨེ་འདྲས་ཡོད་ཁ་ཞིག་ན་ཅ་ལག་ཡང་ཆུ་རུ་གཏོང་ཉེན་ཡོད་སྲིད་ས་བཏང་ཡིན། ཅ་ལག་ཁྱེར་ཕར་འགྲོ་དུས། ཅ་ལག་ཚང་མ་ཁོ་ཁྱེར་དང་ང་ལག་པ་ལས་ཕར་ལྟ་ཡིན་ན་ད་འདོད་ཡ། Oh my gosh. ཚ་བ་མྱངས་ཤག་དེ་ལ་ཡ་སི་བི་ཆི་ཡོད་མང་པོ་འདུག་སི་བི་ཆི་བརྒལ་ནས་ཕར་འགྲོ་དགོས་འདུག་ཡ། ནི་ཡོད་ཆུ་ཡག་པོ། ཨེ་འདྲ་རང་ཁུ་ཁ། ཨ་ཅོ། སི་བི་ཆི་ཡོད་ད་ཅི་ཚང་མ་ཡོད་འདི། ཚང་མ་བྲལ། གང་ཞེས་ཞིག་དེ་འདྲ་གི་མ་བྲལ། སྟབས་ཀ་ཕྱིན་ན། Oh my gosh, finally བྲག་ཁྱོད་ཚོ་ཡ་བུ་རོ་རྒྱ་རང་མ་བྲག་ཨེ་འདྲ་ཞིག་ན་ཚོ་ཟ། གོམ་པ་ཡན་གོར་ཧའིག་ཆུ་ཚོད་1་ཕྱིན། མ་ཕ་པའི་ཆུ་ཚོད་ཕྱེད་ཀ་འགྲོ་སུ་ཡ། ན་ཆུ་དེ་སུ་ཡིན། ཁོའི་ཟུར་ལ་པ་ལ་ཡ་ཆེ་ཡ་ཞིག་འདུག་ས་པ་ལ་ཆེ་ཡ་བིཆ། འདི་ལ་ཆུ་བཟོས་ཟེར་སོ་ཨ་ནི་ཡང་འདི་རང་གི་བྲག་ཨེ་འདྲ་ཞིག་ན་ཚོ་ཟ་བ་འདུག་ཨོ་མ་མ་ནི་རང་གི་རང་གི་ཟ་ཡིན་ཡ། སྐར་མ་20་ཟ་ཡིན། ཨ་མ་གང་ང་དེར་ཟ་ཁང་ཞིག་ར། ང་ནི་ཡ་ཆུ་གྲང་མོ་གྲང་མོ་ཆེ་ཀོ་ཀ་གྲང་མོ་གྲང་མོ་ཞིག་འཐུང་ནས་ཁོ་ག་ལ་རོ་ཞིག་ཟ་ཡིན་ལ། ཨ་ཡེ། དེ་ཁོ་རང་ལ་བཱས་ལི་འདུག་ད་ཡ་ཤུ་བཱས་བྲོས་ཡིན་གྱི་ཐང་ངོ་ཤེས། དེ་ལ་ཡ་ལའིན་ཡོད་རིང་པོ་དེ་རྐུབ་བཀྱག་གཏོང་པ་ཞིག་འདུག་སྐྱོ་ཤོས་དེ་རྐུབ་བཀྱག་དེ་ཀི་མེད་དེ་ལག་པ་ཀྱང་ཡིན་པ་ཅ་ལག་ང་ཚོ། ཨོ་ཝང་གི་ནི་ཡ་ས་ལཌ་ཟ་ཡིན་ས་གནམ་གཤིས་དེ་ལ་ས་ལཌ་དུ་ཟ་ངན་ཁྲོ་སར་ས། ཨན་ས་ལ་ཡང་བང་ཨན་ས་ལཌ་དུ་མོ་ཁོ་རང་ས་ལཌ་དུ་ཆི་ང་ས་ཁང་ཤི། ཁོའི་ས་ལཌ་ལས་སོ་ཤི། ད་ང་ཚོ་ཨའིས་ཀྲིམ་ཉོས་ཡིན། ཁོ་ཨོ་ཡོ་ཉོས་སོ། ཨ་ནི་ཇུས་ཅོ་ཅི་ནས་རེད་རེད་པོ་ད་མ་ཆུ་རྒྱག་རེད། ཆུ་གྲང་མོ་རང་ངོ་དེ་ལ་ཡ་སི་བི་ཆི་མི་འདུག་ཡོ། སྐྱིད་པོ་འདུག་ཡ། ཧའི་ཝང་གི། ང་རང་ཡིན་ཡ་ཡོ། མོ་འགྲོར་གོ་ཡ་མོ་ཨ་ཆུ་མ་འགྲོར། ཨ་ཆུ་ཤི་ད་ཨ་ཆུ་མ་ལ་ཡ་ཅོ། ཕ་ལ་ཇེཊ་སི་ཀི་གཅིག་འདུག་ཡ། པ་རའི་ཝེཊ་ཡིན་ས་ཀྱང་ཨོ་ཉོ་ཉོ་ཐུབ། ཨ་ནི་དེ་བཞིན་ཁོ་ཚོ་འདི་རེད་ཡ། ཁོ་ཚོ། ཨ་ཅུ་ཤི། ང་རང་དེ་ཨ་ཅུ་མ་འགྲོ་དེ་དེ་དེ། རྒྱུ་ད། ང་ལས་འོ། ཟླ་བའི་གི་ཞལ་རས་འདི་སྐེ་ལ་འདུག་སྐུ་ཉིད་སེམས་པ་འདི་བུ་མོ་གི་ཕྱོགས་ལ་འདུག་མཚན་མོའི་གཉིད་ལམ་ནང་ལ་ཡང་ཡང་ཡོང་བུ་མོ། ཁྱེད་ཀྱི་ཕྱོགས་ལ་ལུས་ཀྱི་ཡོད་པ་ལམ་གྱི་ཕྱི་རོལ། ངའི་སེམས་ལ་ན་ཟུག་འདི་ཁྱེད་རང་། ད་ང་ཆུ་རྒྱག་འགྲོ་ཡིན་ཕོན་དེ་བཞག་ཡིན། ཨ་ཆུ་དེ་སྐྱེ་ནི་ཞལ་ངའི་གོ་པྲོ་ཁྱེར་ནས་རྒྱག་གོ་ལོ། ད་ང་ནི་ད་ལྟ་ཨེ་ཌི་ཊིང་དུ་ཕྱིན་བསྡད་ཡོད། ཁོ་ནི་ཁ་ཚུམ་ཕྱིན་སིན་ཏེ་ཀ་ཐལ། ང་ར་ཁ་ཚུམ་ཕྱིན་ཨེ་ཌི་ཊིང་ཕྱིན་བསྡད་དེ། ཨ་ནི་ཀ་རི་གེ་ཡོད་ད་ལས་ཇོ། ཨ་ནི་ཀ་མེད་ན་ད་ག་རྒྱུ་ཁ་རང་ཕ་སི་གི་བསྡད་དེ། ཨའི། ཨང་ཡེ། ད་ད། ཌོལ་ཕིན་འདུག་ཌོལ་ཕིན་ཌོལ་ཕིན། ཨ་ཏག་ཏག་ཌོལ་ཕིན་འདུག་ཌོལ་ཕིན། Oh my God. ཡ་ཌོལ་ཕིན་ཡ་མིག་གིས་མཐོང་གི་འདུག་ད་བི་ཌིའོ་ལ་ཡག་པོ་ཅིག་ཐིམ་ནི་ཡོད་པ་ལ་ལག་པ་བར་ད་ཚིག་ཡ། ཌོལ་ཕིན་གཉིས་ན་གསུམ་ཡིན་ཅིག་མཉམ་དུ་འདུག་ཡ། ཡོད་ཡིན་ཅིག་མཐོང་ཡོད་ཅིག་མཐོང་སྟེ་དེ་པ་ཧང་སང་ད། ཡོད་ཡག་པོ་མཐོང་མཐོང་སེ། ང་ཡང་ཐོན་འགྲོ་ཡིན་མ་ཐོན་ཉོ་ལ་ཡ། ཁོ་དེ་གོ་ནས་ཏེས་ཅིག་སྐོར་ར་རྒྱག་བྱས་ཡིན་བཟོས་ད་མེད་ད། ཡིབ་ཁྲལ་འགྲོ་སང་ས་ནི་ཨ་མ་ད་ད། ཚ་ད་ད། ཁོང་དེ་ར་བི། ཚ་ ཚ་ར། ད་བྱུང་སོང་། ད་རིང་ཉི་མ་ཡོད་སྐྱིད་པོ་བྱུང་སོང་། ཨ་མདང་དགོང་སྐྱིད་པོ་བྱུང་། ད་ཚང་མ་སྐྱིད་པོ་བྱུང་སོང་། ཡིན་ནའི་ད་རིང་ག་ཡིན་ན་ང་རང་གི་ཡ། ཕར་ཚུར་བྱེ་མ་ཤོད་རེས་རྩེ། ཆུ་ནང་ལྟེམ་རེས་རྩེ། སྐྱིད་པོ་བྱུང་། རྩེད་མོ་རུ་རྩེ་བྱེད་ར་མགྱོགས་རུ་ལངས་བྱེད་ར། ཁོ་རྒྱལ་ལ་ད་རིང་དཔེ་སྐྱིད་པོ་བྱུང་སོང་ལ་ཟེར་ཡ། ཁྱོད་ཡི་བི་རོ་བི་རྒྱ་མ་ཟ་ལ་ཟེར། ཨ་ཆུ། གང་ནས་གང་ནས། ཡིན་ཡིན་ཡིན་ང་རང་ཡིན་དེ་ཚོ་ཡིན་ཡ། དེ་ཤོག་ད་ང་ཡིན་ཡ་ཊེག་སི་འགྲོ་ཞིག་འདུག་སྒོར་མོ་3་དང་སྲང་ནི་65་མ་གཏོགས་མ་བཞག་དེ་ནས་བྷས་འགྲོ་ན་ཡ་དེ་ནས་མ་ཌའི་རེག་ལི་མི་འདུག་གང་ཞིག་དེ་བྷས་སི་ཊོབ་ཅིག་འགྲོ་ནི་འདུག་ཡ། ཨ་ནི་ང་ཚོ་གཉིས་ཡ་མི་གཉིས་ཡ་བྷས་འགྲོ་སིམ་ནས་རྗེས་སྒོར་མོ་2་དང་ག་ཚོད་ཅིག་ལི་རེད། 3་དང་65་ལ་ནང་ད་ཡག་པོ་དང་གཞན་པ་གོམ་པ་གྱེན་སྐར་མ་25་ཙམ་འགྲོ་འདུག་ནང་མདུན་ལ་གྱིས། ཨ་ནི་རུམ་ནང་འགྲོ་གཟུགས་པོ་ཤུབ་ཤེས་ཤིག་བརྒྱབ། ཨ་ནི་ང་ཌི་རེས་འགྲོ་གྱོན། ཨ་ནི་ང་གཉིས་ཁ་ལག་ཟ་ག་ཨོལ་ཊའུན་ནང་རྒྱབ་འདྲེ་ཡིན། ནམ་ས་ལས་སྟངས་ཚོ་ཡ་དགོང་དག་ཨ་ཅི་དེ་ཚོང་ཁང་སྒོ་རྒྱག་ཡི་དོ། ཅིབ་སི་ཉོས་ཚོ་ད་ལྟ་ཉོས་བཞག་ཡིན། ད་ང་ཚོ་ད་རིང་དེ་ཨའུཊ་ཕིཊ་དེ་རེད། དགོང་དག་ཨ་ཅི་ད་ང་ཚོ་ཌི་ནར་འགྲོ་རེད། རྒྱ་གར་ལ་སང་འགྲོ་རན་པ། འདི་ཡ་ལཱསི་མི་ནིཊ་ཉུང་ཆུང་ཡིན་ཡིན་ས་གཅིག་དེ་རེད། ཡ། Wow. Oh my gosh, གནམ་གཤིས་ཡ། ཡོ་ཡོ་སྐྱིད་པོ་འདུག་ཡ། སིལ་བུ་སིལ་བུ་རེད་ཤག་ད་ཨ་ཤོ་ཀ་ཨིན་ཌི་ཡན་རེ་སི་ཊོ་རན་རེད་འདུག་འོན་ཏེ་ཁ་ལག་ཟ་འགྲོ་ཡིན། གྲོགས་ཏོ་འདུག་ལེ། ས་དེ་གི་ཅིབ་སི་ཟ་ཡིན་ཡ། ཨ་ནི་བིས་ཀིཊ་ཁ་ལེ་དཀྲུག་ལེ་ཇ། འོ་དེ་ཨོ་ནི་ཡན་ཁི་རི་མི་ཁ་རེ་ཨོ་ནི་ཡན་ཁི་རི་མི་ཁི་རིམ་རོ་ཞོ། འོ་དེ་ག་ཅེ་བྲོ་བ་ཡ་རྒྱ་གར་ལེས་ལྗང་གུ་ཞིག་ཕི་ལེ་ཝར་ཅིག་ཡ། གཅིག་པོ་ཅི་སང་ཡོད་ཞིམ་པོ་བྱུང་། ཨ་ངས་ཁ་སང་ཡ། ཇར་ཀ་གི་ནས་ལེན་ད། ཇར་ཀ་མི་ཟ་རེ་ཇར་ཀ་ཁ་ལག་ང་ཚོ་ནང་ཁ་ལག་ཅེས་བཟོས་ཡོད་མ་རེད། ཉོས་མེད་ཡ། ཨ་ནི་ཁ་སང་ག་རེ་ཉོས་ལབ་ན་ངེད་ཀྱིས་ཡ། བྷི་རེཌ་ཉོས་ཡིན། ད་དེ་རིང་ཞོགས་ཀས་བྷི་རེཌ་ཊོ་སི་ཊི། ཨ་ནི་སྒོ་ང་ཉོས་ཡིན་ཡ། ཨ་ནི་ངེད་ཀྱིས་ནམ་རྒྱུན་དུ་ཅིས། ཨོ་ནི་ཡན་གར་ལིག་ལབ་ནི་ཡ་ཡང་མིན་ན་པར་སིལ་གར་ལིག་ལབ་ནི་ཅིག་ཡོད། ཧོན་དེ་ཟ་འདེ་ཡིན་པ་དཔེ་ཞིམ་པོ་བྱུང་སོང་། ད་སེང་ཡང་ཡིན་བྷི་རེག་ཕ་སི་ཊི་ཕྱི་ལོགས་ཟ་གོ་ལེ་ཡིན་ས་ཡིན་ང་ཚོ་ཡིན་མ། ལཱ་སི་ཊི་འགྲོ་རེད། ལཱ་སི་ཊི་ད་མ་རེད། ན་ཡིན་ང་ཚོ་འགྲོ་རེད་ཡ། Hi babe. Thumbs up མ་རེད་མ་ཅི་ཅི་མ་རེད། Oh, smile one to say hi babe. Oh, ལག་མར་ད་དང་། ད་རིང་ཡང་ཧུན་ཅུ་ལོག་ག་ཁྱོན་ཤི་ཏེའོ། གོན་ཅི་གོན་ནི་one two three start. ལས་སོ་འདི་ད་བར་འགྲོ་གོ་བེ་ཚང་ལ། Hello. ཧོང་ཡེ། ད་རིང་ཡང་ང་རང་གཉིས་ཀ་ཡ་བི་རི་ཡ་ནི་ཟ་ཡ་འགྲོ་དེ་ཤ་དང་པོ་ཁ་སང་རྒྱ་གར་ཟ་འགྲོ་དེ་བི་རི་ཡ་ནི་ཟ་ཡ་འགྲོ་ས་ད། ཡ་དང་ཤ་བག་ལེབ་ཟ་ཡ་འགྲོ་ས། ཁྱོད་ཅི་ཟ་འགྲོ་མོ་ཡ་ཟུར་ལ། ང་ཝེཇ་བི་རི་ཡ་ནི། དབང་རྒྱལ་ཅི་ཀིན་བི་རི་ཡ་ནི། ཨ་ནི་ཨོན་ཁེ་ལ་ང་གཉིས་ང་ཨོ་ནི་ཡན་བ་ཇི་བྱས། ཨ་ནི་ཁོ་ཅི་ཀིན་པོ་ཀོ་ར་གོ་ལ་སོང་། ཨ་ང་ཀོ་ཀ་ཅི་ད་ཨ་ནི་ཁོ་ཁ་ལ་རེ་གེ་སི་ཊིག་ཆུ་ཅི་གཏོང་ཡིན་ལ་ས། དེ་ལ་ངས་ཨོ་ནི་ཡན་བ་ཇི་ལས་སོ་ཁོ་ཅི་ཀིན་པོ་ཀོ་ར་ཞུ་བ་དེ། ཞིམ་པོ་ཁོང་ཚོ་ཐོག་མེད་པོ་ཞུ་ཡམ་ཡམ་མི། ཁ་ཚོགས་འདུག་དེ། ས་ལ་འགྲོ་ཡ་སུ་ཡོད་ཤོ། དབང་རྒྱལ་དང་ཡིན་ཅེ་དེ་ཚོ་ནང་ག་ཡ་རེད། ཁྱོད་ན་ཡ། ད་ཅི་ཀིན་མཉམ་དུ་ཁྱོད་ཤི་དེར་དང་ཤ་ཤི། གཉིས་ཀའི་ཤ་མེད་ན་ཡིན་ནམ། ཤ་མེད་སུབ་ལས་ཟེར་དེ་ག་ལ་ཨེ་འདྲ་ཞིམ་ཀ་རི་ལོས་འདྲེ་མཉམ་དུ། དེ་ཞིམ་པོ་དེ་ཁོ་ལུ་ཡོད་དེ་འོ་རང་། གཏོང་དེ་ཙང་། ཞེ་སྙིང་པོ་ནི་ཞེ་ཡོད་རྒྱ་རྒྱབ་ཏུ། ཡོད་མོ་སོག་སོག་མ་རེད། སོག་སོག་རེད། ག་འདྲ་འདུག་ཨང་ཡ། བརྒྱ་ཆ་10ནས་ག་ཚོད། ད་ནི་ངའི་ས་ལིང་གི་སེ་བའི་པིས་བཞི་རེད་ཟེར་བཙོ་སྟངས་ཡིན་པ། སྒོ་གཅིག་ནང་བཙོང་དང་ཚང་མ་སྤྲད་ས། ཞིམ་པོ་བྱུང་སོང་། ད་ངས་འདི་ཟུར་གཏོང་པ་སུ་ཡིན་དམ། དེ་ང་དཔེ་གལ་ཆེན་ཞིག་གི་ཁ་ལག་ཟ་ཤ་ཡིན། ཁོ་འདི་སི་པར་ཀི་ལིང་ཝ་ཊར་ཐེངས་མ་གཉིས་སུ་ང་། ཝོཌ་ཀ་ཝོཌ་ཀ། མང་རྒྱལ་ག་ཅིག་ཝོཌ་ཀ་གཉིས་བཏུང་སླེ་ཅང་། 33་མ་འཇོམས་མ་སོང་། ཁྱེའུ་ཆ་སི། ད་ང་ཚོ་ཉི་མ་ལཱ་སི་ཊི་འགྲོ་དེ་རེད། ཨ་ནི་ད་རིང་གཞི་ནས་ང་ཚོ་གི་སི་ཊོར་རུམ་ནས་ཉལ་ཐུལ་འདི་ཁྱེར་ནས་སླེབས་ཡོད་ག་ལ་ན། ད་རིང་ང་ཚོ་བིཆ་ཌའི་རེག་འགྲོ་ཡང་པ། གོམ་པ་རྒྱག་ན་ཆུ་ཚོད་1དང་ཕྱེད་ཀ་འགྲོ་འདུག་ཨ་ནི་བྷས་ནམ་བར་4པ་ཌའི་རེག་འགྲོ་འདུག་ཨ་ནི་ད་རིང་དེ་ཕུལ་གྲ་སྒྲིག་བྱེད་དུ་དང་པོ་ནི་ཁོ་རང་ཆུ་ཡང་ཚོ་བོ་ཊལ་གཉིས་གསུམ་ཉོས་ཡིན་པ། གཅིག་གང་ག་འཁྱག་པ་རོ་བཞག་ཅིང་། ང་རང་ཡང་ཇུས་རེ་རེ་བྱས་ཅིབ་སི་བྱས་ཚང་མ་ཁོས་ཁྱེར་ཏེ། འདི་ང་རང་མ་ཁྱེར་ཁྱེར་ལ། ངས་ཁོ་ང་ལ་ཁྱེར་ཡས་སོང་ད་ཨིན་དེ་ཆོ་ག་ཚང་མ་ལས་སོང་ད། གཅིག་ད་ཨིན་ད་འགྲོ་ལ་ཟེར་ཅ་ལག་ཚང་མ་ཁྱེར་ཚར་ཁྱེར་ཁོང་ཚང་མ་ཊེ་བལ་ལ་ལས་ས་ཚང་མ་ཁྱེར་ཁྱེར། ཨེ་འགྲོ་ཕྱིར་ར་ཡང་སེམས་པ་ནང་མང་ང་གོ་གས་བྱོས་ཡང་། ཕ་ཤོད་འགྲོ་ཡ་ཡོད་ག་ལ་འོ་རེད། ང་ཚོ་ལ་བིཆ་གོམ་པ་ཡང་ཆུ་ཚོད་1ཕྱེད་ཀ་ལ་ས། ཨ་ནི་བྷས་དེ་འགྲོ་འདུག་ད་ཡང་བྷས་ཏག་ཏག་སླེབས་མ་སོང་། མགོ་ནས་སྒུག་ན་ཡང་ཆུ་ཚོད་ཕྱེད་ཀ་སྒུག་འདུག་ཨ་ནི་ཊེག་སི་སྒོར་མོ་5དང་60རེ་དྲུག་རེ་བཞག་སོང་དྲན། ཨ་ནི་བྷས་ལ་ནས་སྒོར་མོ་3འགྲོ་གཉིས་འགྲོ་ཉིན་གི་ར། སོ་ང་གཉིས་ཀྱིས་ཊེག་སི་མངགས་བཞག་ཡིན། ཨ་ནི་བྷས་ཡ་བྷས་ལ་དེ་ཊེག་སི་སྐར་མ་5ནང་སླེབས་འདུག་ཡ། ཞྭ་མོ་འདི་ཡོད་དགའ་སོང་ང་ད་ཡ། མེ་བི་ང་པེ་རིས་ལ་ཡིན་དེ་ཁྱེད་འདུག་གོ། དེ་ལ་གོལ་ཕ་ཀོར་སི་འདུག་ད་ལྟ་ཁོ་འགྲོ་རོགས་བྱེད་མི་འདུག་གོལ་ཕ་ཀོར་སི་ང་ཡོད་ཡོད་ཡོད་ཊ་རའི་བྱེད་ངེས་འགྲོ་གོལ་ཕ། Oh my god། ས་ཆ་སླེབས་སོང་། འོད་སྙིང་རྗེ་མོ་འདུག་ཨ་ནི་ད་ད། དེ་ཟུར་ལ་དོ་ལོ་བཙོང་ས་འགྲོ་ད་ང་ད་ག་ད་ཤི་ས་ང་ལས་ང་ད་ལས་བ་ང་མཉམ་དུ། ད་རིང་ང་ཚོ་ཨོལ་ཊའུན་རྗེས་ལ་སྒོ་ད་ཧ་ལ་ས་འགྲོ་ར་ང་། ཤོ་པིང་འགྲོ་ཅིག་བྱེད་དགོས་བསམ་སོང་། ཧང་མ་སྟེ་ཅ་ལག་གོང་ཁེ་འདོད་ད་ནི་ཚོང་ཁང་འདོད་ད་ཡང་པ། ང་ད་ཞུ་གི་ཁ་ལག་རེད། ཁ་ལག་དང་པོ་བི་རི་ཡ་ནི་ལྷག་རྒྱུ་ཟ་ཡིན་པ། ཁོ་ཨམ་ལེཊ་གཉིས་ཟ་སོང་། ཁོ་གྲོད་ཁོག་ལྟོགས་འདུག་ལ་ཟ་ངེས་ཅིག་ཡོད་ན་ཡོད་ལ་ང་ད་གྲོད་ཁོག་བད་ཐུལ་རེད། ཡ་དེ་སི་ན་སི་བི་ཚོ་ཡོད་ནི་གང་ནང་སི་བི་ཚོ་མི་འདུག་མི་ཚང་མ་གང་ཆུ་རྒྱག་འགྲོ་དང་། ང་རང་ངས་སི་བི་ཚོ་མི་སལ་འགྲོ་ཡང་པ། ཡ། ཡིན་ད་ད་ཧ་ལོ། क्या हो रहा है? ཏོང་ནི་ལ། ད་རིང་ཏག་ཏག་རླུང་འོད་རྒྱག་སོང་། ཨ་ངས་ཇི། གུར་ཆེན་ཅི་ཞིག་ན་རྫི་བོ་ལས་ཅོ། ང་དཔེ་ཤུགས་ཡོད་ངས་ད་ག་ཁོ་ལ་བུ་ར་ཡ་དཔེ་ལག་ཞིག་མ། ད་ང་ཚོ་ཡང་ཆུ་རྐྱལ་རོ་ཏེ་ཕྱིན་ཡང་ཁོ་རྫིས་སུ་ཡ་བཏང་ནས་ད་ཡ་དྲང་པོ་ད། རླུང་ངན་འགྲོ་ལི་ཐེ་ལ་བ་སོགས་དེ་ང་ཡིན་ཡ་དེ་འགྲོ་ལ་ཁ་ལག་རེ། ཉི་མ་ཡང་ང་ཚོ་བི་ཆ་དང་ཤོས་ཤིག་འགྲོ་ས་མགོ་ནས་གཉིས་པ་རི་པིཊ་ཅིག་བྱེད་ས། ནི་ད་ལྟ་དེ་ཚུར་ཁ་ལག་རེ་མག་ཤེས་ཡོད་དེ་རྫུན་ཡ། ཞེ་དགུ་ཞིག་མི་འདུག་དེ་དགོང་པ་ཆེ་འདུག་ཡ། ད་ལྟ་ཊེག་སི་ལྔ་ཡིན། ཨ་ནི་བིཆ་ཕ་དེ་རང་ལ་འགྲོ་ཡ་ཡིན། སྐར་མ་5ན་ལི་འདུག་སྒོར་མོ་5དང་སོང་འགྲིམ་ག་ཚོད་ཅིག་རེད་ཤག་སྒོར་མོ་6མ་ཟིན་ཅིག་ཏོ་ཡག་པ། དེ་སོ་བེག་ཊུ་ས་ཆ་དང་ཤོས་དེ་ལ། ད་རིང་ཡང་གཙང་མ་གཙང་མ་རེད་ཤག་དེ་ཡང་ཉི་མ་བཅོས་འདི་དེ་ཡང་གཟུགས་པོ་ཚང་མ་ཚིག་པོ་བསམ་ས། ཆུ་ཚོད་གཅིག་སེམས་ཅན་ས་ཐག་ཁྱོན་བསྡད་དེ་ཡིན། ཀིབ་ཊེབ། ད་ལྟ་པི་ཛ་ཁྱེར་འགྲོ་དེ་ཡོད་རེད། This time small ངར་ཁོ་ཤ་རོ་སང་ཡང་ཁྲུད་ལ་སི་ར། འོང་གི། ད་ད་རིང་ང་ཚོ་ལཱ་སི་ཉི་མ་རེད། ཨ་ནི། ད་ད་རང་རྒྱ་ཨོལ་ཊའུན་ལ་འགྲོ་དེ་ཡོད་ཡ། དེ་ལ་ཨོལ་ཊའུན་ལ་ག་ཕྱིར་ནིའུ་ཊའུན་འགྲོ་ད་གང་ཞིག་གང་ཡིན་ན་མི་འདུག་ཡ། ཨོལ་ཊའུན་རང་ལས་འདུག་ཨ་ནི་ད་ཆུ་ཆགས་ས་གཞན་པ་ང་ཚོང་ཁང་ལོ་གོ་པི་དེ་ཏོག་སོང་སོ། ཨ་ནི་མེག་ནེཊ་ད་མེག་ནེཊ་ར། ཅ་ལག་དོག་ལོ་རོ་དང་། བྷི་རེན་ཌི་ཁོ་རང་ག་ཅིག་ནོར་མལ་ཀམ་པ་ནི་རོ་ཡིན་ན་གོང་ཁེ་དེ་ཏོག་སོང་ས། ཅ་ལག་འདི་ཚོ། ཡ། སྐྱིད་པོ་ཡིན་ནའི་ད་རིང་ཡང་རླུང་འོད་ཤུགས་ཆེན་པོ་འདུག་སྟབས་ཡག་ཅན་ངེད་ཀྱི་ཡང་ཊི་ཤར་ཊི་འདྲ་ཞིག་ཁྱེར་ཡ། ཁོང་དང་རྒྱ་ཁྱེར་འདུག་ Oh my gosh, དེ་ཡ་ཚོང་རྒྱ་གར་སྦྱིན་བདག་རོ་རེ་ཤི་ནེ་པ་ལི་འགྲོ་ཡ། ཁ་ར་སི་ཁྱོད་ཚོ་ཡ། ཧ་མ་སི་ངས་ཁོ་ལ་སྐད་ཆ་དྲིས་ད་སྒོར་མོ་150་རེ་ཤི་ཉོས་ད། ཁོང་ཚོ་དབང་རྒྱལ་ལ་སྐད་ཆ་དྲིས་དྲན་པ་སུས་ཟེར་ད། ཁོང་ཚོའི་འགྲོ་ཆུང་ཤོག་བེད་སྤྱོད་གཏོང་གི་མ་རེད་ད་ཟེར་ནས་ང་ཚོ་རྒྱ་གར་ལ་ལོ་ཊ་སི་བི་ཁ་སུ་བེད་སྤྱོད་གཏོང་གི་ཡོད། ད་ད། Oh my gosh, ང་ཚོ་ཡོད་ཀྱུ་ཊི་སི་ཊེ་ཤ་ན་རི་ཆུང་ཆུང་སེམས་ཁྲལ་དཔེ་དགའ་བོ་ཡོད་ར། ང་ལ་ང་འདི་ཉོས། You happy? You said, ཨོ་ཤི། དེ་ལ་ཚང་མ་ཡང་བར་རུ་མང་པོ་འདུག་ཨ་ནི་ཌིས་ཀོ་རོ་ཞེ་རོ་ཤ་ཕྱིན་ཡང་། ཨ་ནི་ནག་སུ་སྐོར་རྒྱག་འདི་འདི་ཡ་ད་རིང་། ང་ཚོ་ལ་སི་ཊའིམ་ཡང་ས་ཆ་དེ་སོང་སྐོར་རྒྱག་ཡོད་མ་རེད་ཡ། ཁ་ལག་ཟ་ཕྱི་རུ་ཐོན་པ། ཁ་ལག་ཟ་སྐོར་རྒྱག་ལ་ད་ག་ཅི་སུ། ད་རེས་ཊེག་སི་སྒོར་མོ་2་ལ་ས་ཊེག་སི། དེ་ཅིས་གོང་ཁྱོད་དུ་ཡོད་ཚང་མ་འོ་དེ། ཨ་ཡེ་ནང་ལོགས་ཡ་ཅ་ལག་ཤི་གོང་འགྲོ། ཊེག་སི་ཁྲིད་མ་སོང་སྒོར་མོ་280་རེ་ཅིག་རེད་ཤི། ཊེག་སི་བྱས་ཡོད། ང་ཚོ་ནས་གོམ་པ་རྒྱག་ནས་ཤུ་སྐར་མ་20་འགྲོ་རེད་ཡ། ཨ་ཡེ་ད་ག་སང་ཡིན་ཡ་རླུང་འོད་གྲང་མོ་དོ། ཊེག་སི་ང་འོ་ནས་འདི་སྒོར་མོ་2་དང་ལི་མེ་ཤ་ཙི་ཡིན་ཡ་ཡང་། ཅོ་འདི་རྒྱ་གར་རོ་ཤི་ལེ་སྐོར་ཏིབ་འགྲོ་ཤི་ཏི་དང་། ཡ་ཡིན། Yeah, how was your trip? Good, good. པོ་རུ་ཆི་ཏ་ནག་པོ་ནག་པོ་ཆགས། མ་པོ་ཏྲེ་གུ་དེ་ཞག་ད་ཧོམ་འགྲོ་ཨེ་ནི་ཆི་བ་ད་ཁོ་ཏི་ད། ངས་ཁོ་ལ་ཡ་འཛོམས་ནོ་ཡ་ཨེ་ནི་ཨེ་ཕ་དེ་ད་གྲང་པ་པོ་ཏྲེ་ཁོ་སུམ་ལ་ཨེ་ནི་ཆི་བ་འགྲོ་ར་ཨེ་ནི། ག་ད་ག་ད་ཆེ་ད་ད་ད། ཨེ་གང་ཞིག་ཊེག་སི་ག་ལི་དུ་ཇོ་ར་ཞིག་གུང་ཡིན་ཊེག་སི་ལི་དུ། ཧེ་ལོ། གང་ཞིག་ཡོད། ང་ཁ་ཆེ་ཡོད་རེད། ཁྱོད་ཁ་ཆེ་ཡོད་ལ་ད། ལ་ད། ཁོ་གཙང་མ་བཟོ་ལ་ས་ནི་ཡ་ཡ་ལེན་པ། ཨ་ནི་ངའི་པེག་ཆི་ཤའོ་ལེན་པ། པེ་ཀིང་ང་དེ་སི་ཡ་ཡི་གེ་ལེ་ཡིན། ཨ་ནི་ཡ་ད་ང་པེག་བྱས་ཡིན། ཁོ་ནང་ཚང་ཚང་བཟོས། Hi. Say bye. Bye bye. Bye bye. That's dear. ལགས་སོ་ད། ད་ང་གཉིས་ཕ་ལའིཊ་ཁ་སང་8་དང་40་ལ་རེད། ཨ་ནི་ད་ལྟ་སྐར་མ་འདུག་ཨ་ནི་ད་ག་སེ་དེ་ལ་ཀ་ཧྥེ་རོ་ཞིག་བཏུང་དེ་ང་ད་ཁྱེད་ཀོ་ཞིག་ཟ་མྱོང་གྲོང་མོ་འདོད་ཁོ་ཅིག་ཟ་ཡིན་ལ་ས། དངོས་གནས་བྱས་ན་ང་གཉིས་ཕ་ལའིཊ་ག་ཚོད་ལ་རེད་ལ་གོ། 12་དང་40་རོ་ཞིག་ལ་ཡིན། ཨ་ནི་ཕ་ལ་4་དང་ག་ཚོད་ཡིན་ཞིག་འབྱོར་གི་འདུག་ཨ་ནི་ཁོ་མ་ལས་ཀ་ཨིམ་པོར་ཊེན་ཊི་རོ་ཞིག་ཐོན་ས། ཨ་ནི་ཡོང་བྱས་ནས་ང་གཉིས་ཕ་ལའིཊ་ཅེན་ཇི་ཡིན། ཕ་ལའིཊ་ཅེན་ཇི་བྱས་སྟབས་ཡག་པོ་ཞིག་ལ་8་ལ་རོ་ཞིག་ལ་རག་གཞན་པ་6་དང་1་ལ་འདུག་ཨ་ནི་བརྒྱད་པ་དེ་ནེག་སི་མི་འདུག་ཡ། ཏག་ཏག་བར་སིཊ་ཡ་གསུམ་ཡིན་ན་ག་ཚོད་ཅིག་ཨེ་ཝེ་ལེ་བལ་རོ་ཞིག་ལ་ཟེར། ཏག་ཏག་འོང་དེ་ཟིན་མེད་ནི་མི་རེ་རེ་སྒོར་མོ་50་55་55་རོ་ཞིག་སྤྲད་རེད་ཡ། སྟབས་ཡག་པ་ཞིག་ལ་སིཊ་དེ་རག་སོང་། སོ་འགྲོ་དུས་ད། Security check. Security check done. ང་ཚོ་ཡོད་དུ་ཅན་ཉན་གྱི་རུམ་ན་ཡོད་དུ་ཅན་ཉན་ཁོ་ཚོ་ཆེས་ཉམས་མ། གནམ་གྲུ་གཙང་མ་འདུག་ད་ལྟ་ཅ་ཅ་པག་དང་ཚང་མ་འདུག་དཔེ་ཡག་པོ་འདུག་ད་ལྟ། Good night. ད་ཉལ་ཌའི་རེག་བའི་ཧ་ཏུ་གོ། ལགས་སོ། ད་ང་ནང་སླེབས་སོང་། ཁོ་དེ་པར་གྱི་མི་འདུག་ཁོ་ཌའི་རེག་ཇོ་ཡིན་ལ་ས། ཨ་ནི་ཡ་བརྙན་ཐུང་གཟིགས་པ་ལ་ཐེང་ཀིའུ་ལ་ཨེ་ཇ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མི་ན་བྱེད་ཐེངས་མ་མ་བྱེད་ཤི་ནི་ཇི་མ་བརྙན་ཐུང་ཐུག་གོ་བའི།